ཁམས་བཟང་། བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཁ་སང་ང་ཚོའི་གི་སློབ་ཚན་འདི་ཞེ་ས་ཨ་ནི་རྣམ་གྲངས་འདི་རེད་བ། བྱས་ཙང་ད་དེ་རིང་ང་ཚོ་གི་ཞེ་ས་དེ་ག་འདྲས་སྦྱང་གི་ཡོད་མེད་རེད་བ། ཞེ་ས་དེ་སྦྱོང་བརྡར་བྱེད་པའི་སྐབས་སུ་ལ་ཨ་ནི་གནས་ལུགས་ཆེ་ཁག་ཏུ་ཞུ་བ་ག་བ་ལ་དོ་སྣང་སྤྲད་དགོས་ཀྱི་ཡོད་མེད་ཞུ་རེད་བ། བྱས་ཙང་འདི་ད་ད་ལྟ་ང་ཚོ་གི་ཞེ་ས་སྦྱོང་བརྡར་བྱེད་པའི་སྐབས་སུ་ལ་ད་གནས་ལུགས་ཆེ་ཁག་རུ་ཞུ་རེད་བ། གནས་ལུགས་གལ་ཆེ་ཤོས་འདི་ང་ཚོ་གི་ད་ལྟ་རུ་ཞུ་ན་ཆེ་ཁག་ལྔ་རུ་བྱུང་རེད་ཞུ་རེད་བ། ད་དང་པོ་དེ་ནང་ལོགས་ལ་ཡ་གླེང་མོལ། ཕན་ཚུན་སྐད་ཆ་བཤད་ནས་ཨ་ནི་ཞེ་ས་ཡར་རྒྱས་བཏང་ཡ་ཞུ་རེད་བ། གཉིས་པ་དེ་ནང་ལོགས་ལ་ཡ་སྒྲུང་མང་པོ་ཉན་བྱས་ནས་རེད་བ། སྒྲུང་འདི་ནང་ལོགས་ནས་ཨ་ནི་ཞེ་ས་མར་ཟུར་འདོན་བྱས་ཅིག་གསུམ་པ་དེ་ནང་ལོགས་ལ་གསར་འགྱུར་གྱི་བརྒྱུད་ལམ་བརྒྱུད་ནས་རེད་བ། གནས་ཚུལ་འདི་འདྲའི་ཞིབ་ཕྲ་མང་པོ་ཡོང་གི་རེད་བ། བྱས་ཙང་འདི་གསར་འགྱུར་གྱི་བརྒྱུད་ལམ་ནས་ཨ་ནི་ང་ཚོ་ཞེ་ས་ངོ་སྤྲོད་བྱས་ཅིག་བྱས། ཨ་ནི་བཞི་པ་དེ་ནང་ལོགས་ལ་ངོ་སྤྲོད། ཕ་མ་སྤུན་ཀྱག་ཨ་ནི་ད་ནི་གྲོགས་པོ་གྲོགས་མོ་ཕར་ངོ་སྤྲོད་བྱེད་པའི་སྐབས་སུ་ལ་ཨ་ནི་ཡང་ཞེ་ས་བེད་སྤྱོད་བཏང་སྟངས། ཨ་ནི་འདི་ནང་ལོགས་ནས་ཡང་ཞེ་ས་མར་ཚུར་ལེན་ཡ་རེད་བ། ད་མཐའ་མ་དེ་ནང་ལོགས་ལ་གནས་ལུགས་རེད་བ། ད་ཡ་རབས་བཟང་སྤྱོད་འདི་དང་འབྲེལ་བའི་ཐོག་ནས་ཡང་ཨ་ནི་ཞེ་ས་ངོ་སྤྲོད་བྱེད་ཀྱི་རེད་བ། བྱས་ཙང་ད་དང་པོ་དེ་དེ་ཟེར་ཡ། ད་གླེང་མོལ་བརྒྱུད་ནས་ཞེ་ས་སྦྱོང་བརྡར་དེ་བྱེད་རེད་བ། གཉིས་པ་དེ་ལ་ཞེ་སའི་ཐོག་ནས་སྒྲུང་བཤད་ཡ་རེད་བ། གསུམ་པ་དེ་ནང་ལོགས་ལ་ཞེ་སའི་ཐོག་ནས་གསར་འགྱུར་བཤད་ཡ་རེད་བ། ད་དེ་ང་ཚོ་ཚང་མ་བྱས་རྐྱང་རྐྱང་རེད། ད་ཚང་མ་སྦྱོང་བརྡར་བྱས་རྐྱང་རྐྱང་རེད། ཞེ་སའི་ཐོག་ནས་སོ་སོ་གི་ཕ་མ། སོ་སོ་གི་སྤུན་ཀྱག་ཨ་ནི་གྲོགས་པོ་གྲོགས་མོ་ངོ་སྤྲོད་བྱས་དེ་རེད་བ། ད་མཐའ་མ་དེ་ལ་ཨ་ནི་ཞེ་སའི་ཐོག་ནས་མར་བསླབ་བྱ་རྒྱག་ཡ། ད་འདི་ལ་སོགས་པ་སྣ་ཚོགས་མང་པོ་ཡོད་རེད་ཟེར་བ། བྱས་ཙང་ད་དང་པོ་དེ་ཡིན་ན། ད་ནི་གནས་ལུགས་དེ་རེད་བ། ད་དང་པོ་དེ། ཞེ་སའི་སྦྱོང་མ་ག་ས། གླེང་མོལ་གྱི་བརྒྱུད་ནས་མར་ཞེ་ས་སྦྱོང་བརྡར་ག་འདྲས་བྱེད་ཀྱིན་པས་ལབ་ན། ད་དེ་ལ་དཔེ་མཚོན་གཅིག་པུ་རེད་ད། ད་དཔེ་མཚོན་དེ་ནང་ལོགས་ག་རེ་ཡོད་རེད། སྤུ་གུ་གཉིས་ཡོད་རེད་བ། སྤུ་གུ་གཅིག་དེ་མིང་ལ་ཡ་བཀྲ་ཤིས། གཅིག་དེ་མིང་ལ་ཚེ་རིང་རེད་བ། ད་བཀྲ་ཤིས་དང་ཚེ་རིང་གཉིས་ཁོ་རང་གཉིས་སྐད་ཆ་བཤད་འོག་རེད། གཅིག་གཅིག་ལ་ཡ་སྐད་ཆ་བཤད། དེའི་སྐབས་སུ་ལ་ག་རེ་བེད་སྤྱོད་བཏང་དགོས་རེད་ལབ་ན། ལ་ཞེ་ས་དེ་བེད་སྤྱོད་བཏང་ཡ་རེད་བ། བྱས་ཙང་བཀྲ་ཤིས་དང་ཚེ་རིང་གཉིས་ཀྱིས་སྐད་ཆ་བཤད་པའི་སྐབས་སུ་རེད་བ། གླེང་མོལ་བྱེད་པའི་སྐབས་སུ་ལ་ཁོ་ཚོ་གཉིས་ཀྱིས་སྐད་ཆ་བཤད་སྟངས་ཅིག་གླེང་མོལ་བཀའ་མོལ་གནང་སྟངས་ཅིག་རེད་བ། ད་འདི་གང་འདྲ་ཟེར་ཤག་དེ་ཟེར་ཡ། བཀྲ་ཤིས་བདེ་ལེགས་སྐུ་ཁམས་བཟང་ཟེར་རེད་བ། བཀྲ་ཤིས་ཀྱིས་ཁོ་རང་གི་གྲོགས་པོ་ཚེ་རིང་ལ་བཀྲ་ཤིས་བདེ་ལེགས་སྐུ་ཁམས་བཟང་། བྱས་ཙང་ང་ཚོ་འདི་ནང་ལོགས་ནས་ཞེ་ས་ག་རེ་རེད་ལབ་ན་སྐུ་ཁམས་བཟང་ལབ་དེ་ཞེ་ས་རེད་བ། བྱས་ཙང་འདི་ནས་མར་ང་ཚོ་ཞེ་ས་ལེན་ཡ་གཅིག་བྱེད་རེད་བ། ད་བཀྲ་ཤིས་ཀྱིས་ཚེ་རིང་ལ་རེད་བ། སྐུ་ཁམས་བཟང་བཀྲ་ཤིས་ལབ་རེད་བ། ད་ཚེ་རིང་གིས་ཕར་བཀྲ་ཤིས་ལ་ག་རེ་ཞུས་ཡོད་དེ། སྐུ་ཁམས་བཟང་གྲོགས་པོ་བཀྲ་ཤིས་ལགས་རེད་བ། ད་ཕར་བཀྲ་ཤིས་ལ་ཚེ་རིང་གིས་ག་རེ་སྐུ་ཁམས་བཟང་རེད་བ། གྲོགས་པོ་བཀྲ་ཤིས་ལགས། བྱས་ཙང་འདི་ནང་ལོགས་ནས་སྐུ་ཁམས་བཟང་དེ་ཞེ་ས་བྱས། ཨ་ནི་བཀྲ་ཤིས་ལགས་ལགས་ག་ས་ལགས་དེ་ཞེ་ས་བྱས་རེད་བ། དེ་ནས་བཀྲ་ཤིས་ཀྱིས་ཡང་བསྐྱར་ག་རེ་གསུངས་ཡོད་རེད། གྲོགས་པོ་དོན་གྲུབ་ལགས་གང་དུ་ཕེབས་སམ། ད་གྲོགས་པོ་ཁྱེད་རང་ག་པར་ཕེབས་པས་ཟེར་བ། གྲོགས་པོ་དོན་གྲུབ་ལགས་ག་པར་ཕེབས་པས། ཨ་ནི་གྲོགས་པོ་བཀྲ་ཤིས་ལགས་ང་ཁྲོམ་དུ་འགྲོ་གི་ཡིན་ཟེར་བ། བྱས་ཙང་སོ་སོ་གིས་སོ་སོ་ལ་ཁ་སང་ནས་ངས་ཞུས་ཟིན་པ། སོ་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 ལ་ཞེ་ས་དེ་དུས་ནམ་ཡང་འགྲོ་གི་མ་རེད། བྱས་ཙང་ཕར་ལ་ལན་རྒྱབ་པའི་སྐབས་སུ་ལ་ཞེ་ས་རྒྱག་དགོས་རེད་ནས། ལན་ཕར་རྒྱག་དུས་ཙམ་པ་ལ་སོ་སོ་གིས་ཅིག་སོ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 ་ལ་ཡང་ཞེ་ས་རྒྱག་ཡ་བྱེད་རོགས། འདི་ཁྱོན་ནས་རང་ཞེ་ས་རྒྱག་ཡ་ཡོད་མ་རེད་ད། ད་སྐབས་རེ་སྐབས་རེ་ནོར་སྲིད་ཀྱི་རེད་ཡ། དེ་འདྲས་ཡོང་ཆོག་གི་རེད་བ། ད་ཞེ་ས་འདི་སྒྲུང་གི་ཐོག་ནས་མར་ཞེ་ས་འདི་བྲིས་པ་ཡིན་ན། ད་ངས་འདི་ནས་མར་སྒྲུང་ཐུང་ཆུང་ཞིག་རེད། སྒྲུང་རིང་པོ་ཡོད་མ་རེད་བ། འདི་ནང་ལོགས་ལ་སྒྲུང་ཐུང་ཐུང་དེ་ན་ག་རེ་ཡོད་ལབ་ན། སྔོན་གཅེན་གཅུང་གཉིས་ཆུ་འགྲམ་ཞིག་ཏུ། ཆུ་འགྲམ་ཞིག་ཏུ། སྐུ་འཆམ་ལ་ཕེབས་སྐབས་སུ་ཆུ་ནང་ཉ་མོ་རྣམས་འཁྱུག་འཁྱུག་བྱེད་བཞིན་གཟིགས་པ་ན། གཅུང་མོས་གཅེན་པོ་ལ། གཅེན་པོ་ལགས་གཟིགས་དང་། ཆུ་ནང་ཉ་མོ་རྣམས་འཁྱུག་འཁྱུག་བྱེད་བཞིན་འདུག་དེ་འདྲའི་སྙིང་རྗེ་བ་ལ་ཨང་ཞེས་གསུངས། གཅེན་པོས་གཅུང་མོ་ལ། ལགས་འདུག་དེ་འདྲའི་སྙིང་རྗེ་བ་ལ་ཨང་ཞེས་ཞུས་ཟེར་བ། ད་འདི་ན་ག་ལབ་ན། སྤུན་ཀྱག་གཉིས་རེད་བ། གཅེན་གཅུང་གཉིས། གཅེན་པོ་གཅིག་དང་གཅུང་མོ་གཅིག་རེད་བ། ད་ཁོ་རང་གཉིས་ཆུ་འགྲམ་ལ་ཅིག་ཕྱིན་པ་རེད། འཆམ་འཆམ་ལ། ད་ང་ཚོ་གི་ཞེ་ས་འདི་ནང་ལོགས་སྐུ་འཆམ་ཟེར་བྲིས་འདུག་སྐུ་འཆམ་དེ་འཆམ་འཆམ་གྱི་ཞེ་ས་རེད་བ། འཆམ་འཆམ་ལ་འགྲོ་བའི་སྐབས་སུ་ལ། ཆུའི་ནང་ལོགས་ལ་ཉ་མོ་དེ་ཚོ་དཔེ་འཁྱུག་འཁྱུག་བྱས་ནས་མར་འགྲོ་དེ་ག་མཐོང་རེད། ཨ་ནི་གཅུང་མོ་གིས་འདི་མཐོང་རེད། གཟིགས་པ་ན་ཟེར་ན་གཟིགས་ཏེ་མཐོང་བའི་ཞེ་ས་རེད་བ། ཨ་ནི་གཅུང་མོ་གིས་གཅེན་པོ་ལ་ག་རེ་ལབ་རེད། གཅེན་པོ་ལགས། ད་ཇོ་ཇོ་ལགས། ཞེ་ས་རྒྱག་འདུག་བ། གཟིགས་དང་ཞེ་ས་འདུག་བ། ཆུ་ནང་ཉ་མོ་རྣམས་འཁྱུག་འཁྱུག་བྱེད་བཞིན་འདུག་ཟེར། དེ་འདྲའི་སྙིང་རྗེ་ལ་ཟེར་བ། ཨ་ནི་གཅེན་པོ་གིས་ག་རེ་ལབ་རེད། གཅུང་མོ་ལ། ལགས་འོང་འདུག་དེ་འདྲའི་དཔེ་སྙིང་རྗེ་འདུག་བ་ཟེར། དེ་ཅང་འདི་སྒྲུང་ཐུང་ཐུང་ཅིག་ནང་ལོགས་ལ་ཨ་ནི་ང་ཚོ་གི་ཞེ་ས་ག་རེ་ཡོད་ལབ་ན། སྐུ་འཆམ་རེད་བ། གཟིགས། ལགས། དེ་ཚོ་ང་ཚོ་མར་ཞེ་ས་ཆགས་བསྡད་རེད་བ། དེ་ཚོ་དེ་འདྲའི་གི་བརྒྱུད་ལམ་བརྒྱུད་ནས་ཨ་ནི་མར་ཞེ་ས་ཡར་རྒྱས་བཏང་ཡ་རེད་བ། ད་ཞེ་ས་ཡར་རྒྱས་བཏང་དུས་ཙམ་པ་ལ་གང་བྱུང་མང་བྱུང་གི་ཐབས་ལམ་འདྲ་མི་འདྲ་བརྒྱུད་ནས་ཡར་རྒྱས་བཏང་དགོས་རེད་ད། ཡང་གཅིག་མགོ་ལ་དབུ་མིག་ལ་སྤྱན་ལབ་ཡ་གཅིག་པུ་ཞིག་གིས་འགྲིག་གི་མ་རེད་རོ། དེ་ནས་གསར་འགྱུར་གྱི་བརྒྱུད་ལམ་གྱི་བརྒྱུད་ནས་ད་ང་ཚོ་ད་རིང་གི་གསར་འགྱུར་འདྲ་བོ་བྱས་ན། ད་དེ་གསར་འགྱུར་དེ་ནང་ཀུན་གླེང་གི་ཟེར་བ། ད་ཀུན་གླེང་གི་གསར་འགྱུར་བཤད་མཁན་དེ་ཡིན་མདོག་མདོག་རེད་བ། གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་། ད་ཉན་མཁན་དང་ལྟ་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཟེར་བ། སྐུ་ཁམས་བཟང་། ད་རིང་རེས་གཟའ་པ་སངས་ཉིན་གསར་འགྱུར་ཕྱོགས་བསྒྲིགས་ཁག་གསན་གཟིགས་ཡོང་བ་ཞུ། བྱས་ཙང་ད་རིང་གཟའ་པ་སངས་རེད། ཨ་ནི་གཟའ་པ་སངས་ཀྱི་གསར་འགྱུར་ཕྱོགས་བསྒྲིགས་ཟེར་ན་ཕྱོགས་བསྒྲིགས་མདོར་བསྡུས་རེད་བ། ད་ཚང་མ་བསྡུས་བཞག་རྒྱུ་ཞིག་མ། ཨ་ནི་ཁྱེད་རྣམ་པ་ཚོ་ལ་སྤྱན་འབུལ་ཞུ་ཡ་ཡིན། བྱས་ཙང་ཨ་ནི་གཟིགས་རོགས་གནང་། གསན་རོགས་གནང་གསུང་གི་རེད་བ། ད་འདི་གནས་ཚུལ་འདི་ནང་ལོགས་ལ་ག་རེ་ཡོད་ལབ་ན། སྔ་དྲོ་ཕྱག་ཚོད་9་པའི་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་ཆོས་ཞུ་བ་ཡོངས་ལ་ལག་ལེན་37་མ་དང་ལམ་གཙོ་རྣམ་གསུམ་གྱི་བཀའ་ཆོས་སྩལ་གནང་ཡོད། བྱས་ཙང་འདི་ནང་ལོགས་ལ་ཨ་ནི་གསར་འགྱུར་འདི་གི་ནང་ལོགས་ལ་ང་ཚོས་དོན་དག་གཙོ་བོ་ག་རེ་ཧ་གོ་དགོས་ལབ་ན། གོང་ས་མཆོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཆོས་ཞུ་བ་ཡོངས་ལ་ལག་ལེན་37་མ་རེད་བ། ད་ག་ནང་བཞིན་ལམ་གཙོ་རྣམ་གསུམ་གྱི་བཀའ་ཆོས་ཡོད་རེད། བྱས་ཙང་འདི་ནང་ལོགས་ལ་ཁྱེད་རང་ཚོ་ཞེ་ས་དཔེ་མང་པོ་འདུག་ཨ། གསན་གཟིགས་ཡོད་རེད། རེད་བ། སྐུ་ཁམས་བཟང་། རེད་བ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད་བ། དེ་ནི་ད་ག་འདི་ནང་བཞིན་གྱི་བཀའ་ཆོས་འདི་ཚོ་ཚང་མ་ཞེ་ས་རེད་བ། ད་དེ་འདྲའི་བརྒྱུད་ན་ཨ་ནི་ང་ཚོ་ཡང་ཞེ་ས་མར་ལེན་ཅིག་བྱེད་རེད་བ། ད་ཞེ་ས་དེ་བསླབ་བྱ་བརྒྱབ་པའི་བརྒྱུད་ནས། བསླབ་བྱ་བརྒྱབ་སྟངས་དེ་ཁག་མ་འདྲ་བ་གཉིས་རུ་ངོ་སྤྲོད་བྱེད་རེད་བ། དང་པོ་དེ་ནང་ལོགས་ལ་ཕ་མ་གིས་སྤུ་གུ་ལ་བསླབ་བྱ་རྒྱག་དུས་རེད་བ། གཉིས་པ་དེ་དགེ་རྒན་གྱིས་སྤུ་གུ་ལ་བསླབ་བྱ་རྒྱག་ཡ། འོ་ད་དེ་རེད། བྱས་ཙང་ཕ་མས་རང་གི་བུ་ཕྲུག་བསླབ་བྱ་རྒྱབ་སྐབས་སུ་རེད་བ། སོ་སོ་ཕ་མ་བྱས་སོ་སོ་སྤུ་གུ་ལ་བསླབ་བྱ་རྒྱག་ཡོང་དུས་ཙམ་པ་ལ་ག་རེ་བསླབ་བྱ་རྒྱག་དགོས་རེད། བུ་ཆུང་ལགས་ཟེར་བ། ལགས་དེ་ཞེ་ས་རེད་བ། སློབ་གྲྭའི་ནང་སློབ་སྦྱོང་ཡག་པོ་དང་དགེ་རྒན་ལས་བྱེད་གཞན་ལ་ཉན་པོ་བྱེད་ཤོག་ཟེར་བ། བྱས་ཙང་འདི་ནང་ལོགས་ལ་ང་ཚོ་ཞེ་ས་ག་རེ་ཡོད་ལབ་ན། ལགས་དེ་གཅིག་བྱས་རེད་བ། སློབ་སྦྱོང་ཡག་པོ་དང་ཟེར་བ། དགེ་རྒན་ལས་བྱེད་གཞན་ལ། གཞན་ལ་རེད་བ། ཁ་གི་ཞེ་ས་རེད་བ། ཉན་པོ་གནང་རོགས་ཟེར་བ། ད་དེ་གཞན་ལ་དེ་ཞེ་ས་ཅིག་རེད་བ། ད་དགེ་རྒན་གྱིས་སློབ་ཕྲུག་ལ་བསླབ་བྱ་རྒྱབ་པའི་སྐབས་སུ་ལ། དགེ་རྒན་རང་གི་སློབ་ཕྲུག་ལ་བསླབ་བྱ་སྐྱོན་སྐབས། སློབ་མ་ཚོར་ཐུགས་རྗེ་གཟིགས་ཟེར་བ། ཐུགས་རྗེ་གཟིགས་དེ་ཞེ་ས་རེད་བ། ཐུགས་རྗེ་གཟིགས། ནང་སྦྱོང་དུས་ཐོག་ལ་ངེས་པར་གནང་རོགས་ལབ་དེ། གནང་ག་བ་གནང་ང་གནང་དེ་ཞེ་ས་ཆགས་དེ་རེད་བ། བྱས་ཙང་འདི་འདྲས་ཀྱི་བརྒྱུད་ལམ་འདྲ་མི་འདྲ་གང་ནས་རེད་བ། ད་ནང་བཞིན་ད་དེ་གནས་ལུགས་གང་ཡོད་རེད་བ། ད་དེ་རྗེས་མར་ཞུ་ཡ་ཅིག་རེད་བ། ད་དེ་རིང་གི་ང་ཚོ་སློབ་ཚན་འདིའི་ནང་ལོགས་ལ་ག་རེ་ཡོད་རེད་ལབ་ན། ཞེ་ས་དེ་ག་འདྲས་བེད་སྤྱོད་གཏང་གིན་པས་རེད་བ། བེད་སྤྱོད་བཏང་སྟངས་ཅིག་བྱེད་རེད་བ། བེད་སྤྱོད་བཏང་བའི་སྐབས་སུ་ལ་དོ་སྣང་ག་རེ་སྤྲད་དགོས་རེད་ལབ་ཅིག་རེད་བ། དོ་སྣང་དེ་ག་བ་ལ་སྤྲད་དགོས་རེད། ཞེ་ས་ག་བ་ལ་འདུག་རེད་བ། ཞེ་ས་ག་བ་ལ་རྒྱག་གི་འདུག་སུ་ལ་རྒྱག་གི་འདུག་འོ་འདི་ང་ཚོ་ངེས་པར་དུ་དོ་སྣང་སྤྲད་དགོས་རེད་ད། འདི་མ་གཏོགས་རེད་བ། སྒྲུང་ཅིག་བྲིས། ཨ་ནི་འདི་གི་སྐུ་ཅིག་དོ་སྣང་སྤྲད་ཡ་མ་སྤྲད་པ་བཞག་བཞག་ན། ཨ་ནི་ཞེ་ས་ཡར་རྒྱས་འགྲོ་ཡ་ཡོད་མ་རེད་བ། ད་ཞེ་ས་ཡར་རྒྱས་འགྲོ་བ་ལ། ཨ་ནི་ག་བ་ལ་སྦྱོང་བརྡར་བྱེད་དགོས་འདུག་ག་བ་ལ་ཨ་ནི་ཞེ་ས་རྒྱག་དགོས་འདུག་འདི་ཚོ་ཚང་མ་གཟབ་གཟབ་བྱེད་དགོས། དེ་ནས་དམིགས་བསལ་གྱིས་སོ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 ་ལ་ཞེ་ས་རྒྱབ་ཡ་བྱེད་རེད་བ། དེ་ངེས་པར་དུ་རེད་བ། བཀག་སྡོམ་བྱེད་ཐུབ་པས་ན་ཁོ་རང་བཞིན་གྱིས་ཡག་པོ་ཆགས་འགྲོ་གི་རེད་ཞུ་ཡ། བྱས་ཙང་རྣམ་པ་ཚོ་གིས་ཞེ་ས་དེ་གང་མང་མང་སྦྱོང་བརྡར་གནང་རོགས་གནང་ཞེས། ཐུགས་རྗེ་ཆེ། བཀའ་དྲིན་ཆེ།